ཡ་ད། འདི་ནས་འཕྲིན་ཅིག་བཏང་ཡ་ཡོད། ད་འཕྲིན་ཟེར་གོ་གི་ཡོད་ཡིན་ན་མེད་ཡིན་ན། བོད་ཁམས་ཕྱོགས་ལ་དེའི་ནང་ནས་ཁམས་ཕྱོགས། དེ་ནས་དམིགས་བསལ་གྱི་དགོན་ཕྱོགས་ཀྱི་ཕྱོགས་དེ་ཚོ་ནང་དེ་ལ་འཛིང་མོ་ཞེ་པོ་ཞིག་དགོས་ཀྱི་ཡོད་ས་རེད། ཕར་ཚུར་འཛིང་རེས་བཏང་ནས། དེ་ནས་ད་སྤྱི་བཏང་ང་ཚོའི་སེམས་ཅན་ལས་དང་ཉོན་མོངས་པ་ཤུགས་ཆེན་པོ་ཡིན་ཙང་། དེ་རུ་ང་ཕྲག་དོག་དང་ཞེ་སྡང་ལངས་ཡ་དང་དེ་འདྲའི་ཏན་ཏན་རེད་སྲིད་ཀྱི་རེད། དེ་ཡིན་ན་ཡང་ཆོས་ཕྱོགས་རྐྱང་པ་གི་བསམ་བློ་མ་ཡིན་པ། ང་རང་ཚོ་འཇིག་རྟེན་གྱི་ཕྱོགས་ནས་བསམ་བློ་ཅིག་བཏང་བཞག་པ་ཡིན་ན་ཡང་། འཛིང་མོ་དགོས་ཡ་དེ། དེ་ཡང་འཛིང་མོ་དེ་ག་རེ་ཟེར་བ་རེད། ལམ་སང་ཁོ་རང་གྲི་བཙུགས་རེས་བྱེད། རྡོ་གཡུག་རེས་བྱེད། དེ་ནས་ག་རེ་ཟེར་བ་རེད། སྤྱི་ཚོགས་རྙིང་པ་གི་དེ་ནི་གི་གཏམ། གང་ཟེར་གཅིག་གཅིག་གི་ཕར་ཚུར་གཅིག་དགྲ་ཤ་ལེན་ཡ་ཟེར་མཁན་འདྲ་དང་། འོ་དེ་འདྲ་བྱེད་ཡ་དེ། ད་དཔེ་མ་སྲིད་ཀྱི་ཐབས་ཆག་པོ་ཞེ་དྲག་རེད་ད། ཁྱེད་རང་ཚོ་དངོས་གནས་ད་ལྐུགས་པ་བཟོ་གི་ལས་ཀ་ལས་སྟངས་དེ་རྩ་ནས་བྱས་མྱོང་མ་རེད། དེ་ནས་མ་གཞི་ནས་ཐོག་མ་དམིགས་བསལ་ཅི་བཤད་རྒྱུ་ཡོད་ཟེར་ན། སྤུ་གུ་ལོ་ཆུང་བ་གི་རིགས་དེ་ངེས་པར་དུ་སློབ་སྦྱོང་དང་སློབ་སྦྱོང་བྱེད་བཅུག་སློབ་སྦྱོང་མེད་མཁན་གྱི་མི་དེ་གིས་དེ་ནས་ལམ་སང་ཁོ་རང་སྐད་ཆ་བཤད་མི་ཤེས། སྐད་ཆ་ཚུར་ཉན་མི་ཤེས། ཕར་བཤད་མི་ཤེས། གྲོས་བསྡུར་ལ་སོགས་པ་བྱེད་མི་ཤེས། ཅིག་རྩོད་ཅིག་ཡིན་ན་རྩོད་རྒྱག་མི་ཤེས་ཡོང་དུས། དེ་ནས་ལམ་སང་ཁོ་རང་གྲི་ཁྱེར་མདུང་ཁྱེར་བཤད་ཤུགས་དེ་འདྲ་ཁྱེར་བྱས་ནས་དེ་འདྲ་བྱེད་དགོས། ལྐུགས་པ་གི་ལས་ཀ་བྱས་ཙང་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། ལོ་ཆུང་བ་གི་རིགས་དེ་སློབ་སྦྱོང་བྱས་བཅུག་དེ་འདྲའི་སློབ་སྦྱོང་བྱས་མ་བཅུག་ན་མི་ཚེ་མི་རབས་ལ་འཛིང་མོ་རྐྱང་རྐྱང་སྐོར་ནས་བསྡད་ཡོད་རེད་ད། དེ་ནི་ངོ་མ་ད་འཛིང་དགོས་ཡ་དེ་འདྲའི་དམག་རབས་དེ་འདྲ་སླེབས། དགྲ་རབས་དེ་འདྲ་སླེབས་བྱས་ནས་འཛིང་དུས། ད་ལྟ་ཨ་མི་རི་ཀ་དང་ཆིང་ཁོ་ཚོའི་དེ་རྒྱལ་ཁབ་དེ་ཚོ་འཛིང་གི་འདུག་བ། དེ་འདྲའི་ཅིག་འཛིང་གི་ཐོན་ན་ལྕགས་པ་གཅིག་འཇོན་གི་མ་རེད་བ། ཁྱེད་རང་ཚོའི་ནང་ཁུལ་ལ་ཡ་ག་རེ་ཟ། བསད་རེས་འདུག་དེ་འདྲ་བྱས་དཔེ་མ་སྲིད་ཀྱི་ནོར་འཁྲུལ་རེད། ཚེ་འདི་ལ་ཡང་ད་གྱོང་ཆེན་པོ་གཅིག་གིས་གཅིག་ལ་ཡང་ཉམས་རྒུད་ཤོར་ཡ་གཅིག་དང་། ཞེ་སྡང་མང་རུ་འགྲོ་ཡ་འདྲ་དང་དེ་འདྲ་ཅིག་མ་གཏོགས་མེད་ཆོག་དེ་ནི་སྐྱེ་བ་ཕྱི་མ་ལ་ད་དངོས་གནས་ཆོས་ཀྱི་སྟེང་ནས་བསམ་བློ་ཅིག་བཏང་ཡོང་བ་ཡིན་དུས་ག་ན་ཚེ་ཐུང་ཡ་དང་། ད་ཁྱེད་རང་ཚོ་ཚེ་འགུགས་ཡིན་ན་ཅིག་དགོས་ཀྱི་ཡོད། ཚེ་དབང་ཡིན་ན་ཅིག་ཞུ་དགོས་ཀྱི་འདུག་ཚེ་རིང་དགོས་ཀྱི་ཡོད་བསམ་བློ་བཏང་། ཚེ་དབང་ཚེ་རིང་དགོས་ཀྱི་ན་སྲོག་བཅད་ཉན་གྱི་མ་རེད། དེ་ཡིན་དུས་ག་ན་དེ་ནས་འཛིང་ཡ་དེ། ད་དཔེ་མ་སྲིད་ཀྱི་ཐབས་ཆག་པོ་ངོ་ཚ་པོ། ཆོས་ཕྱོགས་ཀྱི་ནས་བཏང་ནས་བསམ་བློ་བཏང་བ་ཡིན་དུས་སྡིག་པ་དང་དེ་འདྲ་ཡོད་པ་ད་གཞིར་བཞག་རེད་བ། ད་དེ་ད་བཤད་མ་དགོས་པ་རེད། ཡིན་ན་འཇིག་རྟེན་གྱི་ཐོག་ནས་བཤད་བཞིན་པ་ཡིན་ངོ་ཚ་པོ་ཞེ་དྲག་རེད། དེ་འདྲས་ད་འཛམ་བུ་གླིང་ག་འདྲས་ཀྱི་ཡར་རྒྱས་འགྲོ་དགོས་རེད། ག་ན་འགྲོ་ན་ནམ་མཁའ་གི་ཡ་ག་ཟླ་བ་ནང་འཛུལ་ཐུབ་ཀྱི་མེད། གནམ་གྲུ་ག་འདྲས་འཕུར་འགྲོ། རྒྱ་མཚོ་གྲུ་གཟིངས་རྒྱ་མཚོ་ནང་མར་ནུབ་ཀྱི་མེད་ད། ཁྱེད་རང་ཚོ་དཀོན་མཆོག་ཕ་ཡུལ་ན་ད་ལྟ་ཡང་ག་རེ་ཟེར་བ་རེད། སྤྱི་ཚོགས་རྙིང་པ་2000་ག་རེ་ཟེར། 1030 དང་20་དང་བརྒྱ་ཕྲག་སྔས་མ་གི་ནང་བཞིན་བྱས་ནས་འཛིང་མོ་གང་ད་ངོ་ཚ་རེད། རྩ་ནས་མ་བྱེད། དེ་ནས་ཕར་ཚུར་འཛིང་རེས་དགོས་དུས། ད་ཕྱོགས་གཅིག་ནས་འཇིག་རྟེན་པ་རྨོངས་པ་སློབ་སྦྱོང་མེད་དུས་གང་ཁག་ཡོད་ཀྱི་མ་རེད། ད་ཕྱོགས་གཅིག་ནས་ཟེར་དགོས་རང་། དེ་ཡིན་དུས་གང་ཕི་ན་ཡོད་མཁན་གྱི་ང་རང་ཚོ་བླ་མ་དང་སྤྲུལ་སྐུ་དགོན་པ་ཁག་གི་ཡིན་གཅིག་མིན་གཅིག་དེ་ལ་སློབ་གསོ་བྱེད་རོགས་བྱེད། སློབ་གསོ། དེ་སློབ་གསོ་བྱས་ཏེ་གནད་འགག་ཆེན་པོ་རེད། ང་རང་ཚོ་དགོན་པ་དང་བླ་མ་དེ་ཚོས་སློབ་གསོ་དེ་ཕར་མི་བཟོ། ད་རུང་ཁ་ཕོ་རིགས་ཆ་ཆོག་གང་ཡང་མེད་པ་དེའི་སྐད་ཆ་དེ་བཤད། ང་དང་ཁོ་དང་ལ་ཕར་ནང་དང་ཚུར་ནང་དང་། དེ་ནས་ཆུ་ཕར་ནང་དང་ཚུར་ནང་དང་ཁོ་སྡེ་བ་དང་། དེ་ནས་ག་རེ་ཟེར་རུང་ང་ཚོ་དང་དེ་ནས་ཁྱོད་ཚོ་དང་ང་ཚོ་གི་སྐད་ཆ་དེ་མང་པོ་ཞེ་པོ་ཞིག་བཤད། ཆོས་ལུགས་ཀྱི་སྟེང་ནས་ཡང་མི་རིགས་ཀྱི་སྟེང་ནས་ལ་ཕར་ནང་ཚུར་ནང་སྐད་ཆ་དེ་འདྲ་བཤད། དེ་ཁོ་རང་རྩ་ནས་ཡག་པོ་མ་རེད། དེ་འདུག་བླ་མ་དང་སྤྲུལ་སྐུ་དེ་ཚོ་གཙོ་བོ་བྱས། དགོན་པ་དང་མཁན་པོ་དང་ཚོས་བལྟས་ཚེ་ད་དགེ་བའི་བཤེས་གཉེན་མཁྱེན་རྒྱ་རེ་བལྟས་ཚེ་ཡོང་གི་འདུག་ངེས་པར་དུ་སེམས་ཅན་རྨོངས་པ་དེ་ཚོ་ལ་སློབ་གསོ་བྱས་འཛིང་ཉན་གི་མ་རེད། སྐྱེ་བ་ཕྱི་མ་དང་ཚེ་འདི་གཉིས་ཀ་ལ་ཕན་ཐོགས་གང་ཡང་མེད་པ་གྱོང་ཆེན་པོ་དེ་འདྲ་རེད་ཟེར་ཡང་ནས་ཡང་དུ་དེ་ནི་གསུང་རོགས་གནང་ཟེར། ངས་འདི་ནས་ཡང་དེ་ནི་གསོལ་བ་བཏབ་པས།